ད་དེང་སང་ཐར་རྩ། ཐར་རྩ་བཟོ་བའི་ལག་ལེན། ལྔ་པ་ཐར་རྩའི་ལག་ལེན་ཐུན་མོང་དང་ཐུན་མོང་མ་ཡིན་རྒྱུ་ཡི་ཁྱད་པར་བསྟན། བལ་དང་སེང་ལྡེང་ཚེར་མ་གཅན་ཤིང་རྣམས་སྐྱེར་པའམ། བསྲེག་ཐར་དཀར་པོ་སླེའུའི་ནང་དུ་བརྫང་། སྨྱུག་སོགས་སླེ་པོར་བཅུག་ལ་རྐང་སྟེགས་ཁར་བཞག་པའི་ཁ་ནས་ཆུ་གྲང་མ་འཁྲུགས་བྲན། རྫ་རིམ་བཞིན་བྲན། ཞབས་སུ་སྣོད་གཙང་བཟེད། ཟངས་རག་འཁར་བ་མིན་པ། རྒྱ་ཚྭའི་རོ་ལྡན་མར་ནག་ལྟར་འཛག་གང་། ཁཎྜ་བར་བསྡུས་ལ་སྐམ་པར་བྱས་པས་འགྲུབ། ཅེས་པ་སྟེ། ལྔ་པ་ཐར་རྩའི་ལག་ལེན་ལ་ཐུན་མོང་ཐར་རྩའི་ལག་ལེན་སྤྱི་དང་ཐུན་མོང་མ་ཡིན་པ་བྱེ་བྲག་ཤིང་དང་ལྡུམ་བུ་སོགས་རྒྱུ་ཡི་ཁྱད་པར་བསྟན་པ་ལ། ཤིང་གི་ཐར་བ་ནི། བལ་དང་སེང་ལྡེང་། སྐྱེར་པ་སོགས་ཚེར་མ་ཅན་ནམ། སྲ་ཤིང་གི་རིགས་རྣམས་བསྲེགས་པའི་ཐར་བ་དཀར་པོ། ད་དེ་གསུངས་པ་ནི་དེ་སོགས་རེད། ཡིན་ན་དེ་ནི་ང་ཚོ་དེང་སང་ཐར་བ་བསྙལ་རོགས་བྱས་ནས་ཆོག་གི་འདུག། ཤིང་གི་ཐར་བ། སྐྱེ་བའི་ཐར་བ་ལ་འབབ་རྒྱུ་ཡོད་ཡོད་ས་རེད་པོ། ད་ནི་དེ། ཤུག་པ་གི་ཐར་བ་དེ་སོགས་ལ་ཡག་པོ་འབབ་དགོས། ད་ལྟ་ང་ཚོ་ཤིང་མེ་ལ་བསྲེགས་དུས་འབྲས་བུ་གཉིས་ཡོད་བ། གཅིག་སོལ་བ། གཅིག་ཐར་བ། ད་འདི་ལ་དགོས་རྒྱུ་དེ་ཐར་བ་རེད། སོལ་བ་དེ་ད་དུང་མེ་ལ་བསྲེགས་ནས་རླུང་བརྒྱབ་ན་ཁོ་ཡང་མེ་འབར་བ་དང་ཅིག་མེ་མཆེད་ཡ་ཡོད་རེད་བ། ཨ་ནི་ཐར་བ་ཟེར་མི་དེ་དེ་ནི་མཆེད་རྒྱུ་མེད་པ་དེ་བྱས་ཡོང་དུས་ད་འདིའི་ནང་ལ་དགོས་པ་དེ་ཐར་བ་དེ། ཚེར་མ་ཅན་ནམ་སྲ་ཤིང་གི་རིགས་རྣམས་བསྲེགས་པའི་ཐར་བ་དཀར་པོ་སླེའུ་དང་རས་སྒྱེའི་ནང་དུ་བླུགས་ནས། རས་སྒྱེ་ཟེར་མི་དེ་ད་སྔོན་མ་ཡང་རྩིས་པ་ལ་ད་ཡང་འཇོག་གི་སྒྱེ་མོ་དེ་རེད། ད་དེང་སང་ང་ཚོ་རས་ཕད་དེ་འདྲའི་ནང་ལ་ཆོག་གི། ད་མིན་ན་དེ་ཚགས་དེ་འདྲ་ཞིབ་ཞིབ་ཡོད་ན་དེ་འདྲའི་ཁར་བླུགས་བཞག་ན་ཆོག་གི། སྨྱུག་སོགས་ཀྱི་སློ་མའམ་སླེ་པོར་བཅུག་ལ་རྐང་སྟེགས་ཀྱི་ཁར་བཞག་པའི་ཁ་ནས་ཆུ་གྲང་མོའི་ཐིགས་པ་ཐར་བ་མ་འཁྲུགས་པར་དལ་བུས་བྲན་ལ་འོག་ནས་འཛག་རིམ་བཞིན་སྟེང་ནས་བྲན་པའི་ཞབས་སུ། ཟངས་དང་ར་གན་འཁར་བ་སོགས་གཡའ་དུག་ཅན་མ་ཡིན་པའི་སྣོད་གཙང་བཟེད་ནས་དེའི་ནང་དུ་རྒྱ་ཚྭའི་རོ་དང་འདྲ་བའི་ཁུ་བ་མར་ནག་ལྟར་འཛག་པ་དེ་ནི་ཐར་རྩའི་ཁུ་བ་ཡིན་པས། བསྐོལ་ནས་ཁཎྜར་བསྡུས་ལ་སྐམ་པས་འགྲུབ་པ་ཡིན་ནོ་ཞེས་སོ། ད་མར་ནག་ལྟར་འཛག་ཐུབ་ཟེར་དུས། གཅིག་ནས་ཐར་བ་དེ་མང་པོ་དགོས་རེད། གཉིས་ནས་དུས་ཚོད་དེ་རིང་པོ་དགོས་རེད། ཐར་བ་མང་ཆུ་ཉུང་དེ་འདྲ་བྱས་ན་དེ་ནི་དཀར་པོ་འདྲ་ཅིག་འབབ་གི་འདུག། ད་ཇ་ཁུ་ཙམ་འབབ་རོགས་བྱས་ན་ཡག་ཐག་ཆོད་རེད། བསྐོལ་ཡོང་དུས་ཁོ་རང་ཐར་རྩ་འབབ་གི་རེད། ད་ཇ་ཁུ་ཙམ་མ་བཏང་ན་གཅིག་གི་རྦད་དེ་ཆུ་སེར་གྱི་མདོག་ཙམ་འགྱུར་བ་སོགས་བྱུང་ན་ཞབས་ལ་ཏིག་སེ་མཁན་པའི་གང་རེད་ཟེར་ད་འབབ་འོང་གི་རེད། ད་དེ་འདྲའི་ཐར་རྩ་ཐེངས་མང་པོ་བཟོས་པ་ཡིན་ཡང་། མར་ནག་ལྟར་འབབ་ཐུབ་པ་ཚོད་ནི་བྱུང་མ་སོང་། འབབ་འབབ་ས་རེད་དེ། དེ་ནི་དེ་བྱས་གི་ད། དེང་སང་ང་ཚོ་སྤྱིར་བཏང་ཆུ་དེ་ཀ་ལ་ད་དེ་འདྲའི་གི་འཁྲིད་དེ་བྱས་དུས། དེ་ན་བེད་སྤྱོད་གཏོང་དགོས་རེད་བ། ག་དུས་ཡིན་ན་ཡང་ཁོང་ཚོས་ཆུ་དེ་བཏང་རྒྱུ་ཆོག་གི། དེ་འདྲའི་བྱས། ད་དེ་ཉིན་ང་ཚོ་ན་ཡང་དེ་བྱས་པས། ཁུ་ལ་ཕིང་ཙི་དེ་འདྲའི་ནང་ལོགས་ལ་ཆུ་བླུགས། ཨ་ནི་དེ་ལ་ཁབ་བཙུགས། དེ་འདྲ་ཅིག་བཞག་ཡོད་དུས་ག་ལེ་ཁོ་རང་རྒྱུན་ཆད་མེད་པར་འབབ་འདུག། ད་ཐབས་ཤེས་ག་རེ་བྱས་ན་གང་ལྟར་དེ་སྒང་གི་ཆུ་དེ་དང་འོག་གི་ཆུ་དེ་གཉིས་མར་ཟག་རྒྱུ་དེ་གཉིས་འདྲ་པོ་འདྲ་བྱས། དེ་ནི་ཐར་བ་དེ་མང་། དེ་ནི་དུས་ཚོད་དེ་རིང་། དེ་འདྲ་བྱས་ན་ཁོ་རང་ལ་ཁུ་བ་དེ་འབབ་འདུག་རྒྱུ་ཡོད་མ་རེད་དོ། ཨ་ནི་དེའི་ཁུ་བ་དེ་ཁཎྜ་བསྐོལ་ཚར་ཏེ་ཐར་རྩ་ཆགས་ཚར་བ་རེད། འོ་ཐར་ཚ་དེ་ནས་100%ཁྲིམས་ཁུངས་རེད། ཡང་ན་ཐང་ཤིང་གདུང་རུས་བསྲེགས་ཐལ་ལ་གོང་བཞིན་བྱས་པས་འབབ་ཆེ་རོ་ཚར་འགྱུར་ཞེས་པ་སྟེ། ཡང་ན་ཐང་ཤིང་རྒས་པའི་གདུང་རུས་བསྲེགས་པའི་ཐལ་བ་ལ་གོང་བཞིན་བྱས་པས་འབབ་ཆེ་བ་དང་རོ་ཚ་བར་འགྱུར་བ་ཡིན་ནོ་ཞེས་སོ། ཡང་ན་ལྕུམ་སྡོང་སྙུང་འདྲ་ཚིག་པ་ཅན། ཡུལ་སྐད་ཁོ་ཕུའམ་ནི་ཧོ་ཁུ་ཞེས། བསྲེགས་ཐལ་གོང་བཞིན་བགྱིས་པ་དཀར་ལ་དང་། རྒྱ་ཚྭའི་རོ་ལྡན་རྣོ་འཇམ་དྲོད་སྟོབས་ལྡན། དེ་ལྟར་ཐར་ཚ་ཞུན་མ་འཕྲལ་སྐམས་ཀྱང་། ལོ་ཟླ་སོང་ཡང་མི་ལྟོ་རླན་གཤེར་ཆེ། ཆུ་བཞིན་འཇོ་བའི་པར་བུ་བཟང་པོ་རྣམས་མ་གཏོགས། ལོ་མང་སོང་ཡང་རླུང་ཕོག་ན་རོ་ནུས་ཡལ་འགྲོ་བས། མི་ཐོབ་ལག་ཚ་དམ་པ་གཅེས། ཞུན་དུ་མ་ཐོབ་གྱུར་ཀྱང་ལྕུམ་སྡོང་དེ། ཞབས་རྡོར་རྫ་མ་རླུང་བསིལ་ནང་དུ་བསྲེགས། ཚན་ཆེ་ཡུན་བསྲེགས་སྙིང་པོ་ཚ་ཞུན་ནི། མཛེ་ཚྭའི་དབྱིབས་འདྲ་རྒྱ་ཚྭའི་རོ་ལྡན་གང་། ཐར་བུའི་ཆགས་པ་ཆད་མེད་ཞུན་དང་འདྲ། ཞེས་པ་སྟེ། ཡང་ན་ལྕུམ་གྱི་སྡོང་པོ་ཁོང་སྡོང་། ད་དེ་བསྲེག་རྒྱུ་གི་རྒྱུ་མེ་ལ་བསྲེག་རྒྱུ་གི་ཐལ་བ་བཟོ་བྱེད་ཀྱི་རྒྱུ་དེ་ཁྱད་པར་དེ་བཤད་འདུག། དེ་བྱེད་དུས་མང་པོ་འདྲ་ཅིག་བྱེད་དུས་གང་འདྲ་བྱས་ན་ཁྱད་པར་ཆེན་པོ་ཅིག་འདུག་བསམ་བསམ་རེད། དངོས་གནས་བྱས་ན་ཁོ་རང་ད་ལྕུམ་གྱི་ཁོ་བོའི་སྐམ་པོ་དེ་བསྲེག་ཡོད་རྒྱུ་དེ་རང་རེད་འདུག། སྙུང་སྡོང་འདྲ་བའི་ཚིག་པ་ཅན། ཡུལ་སྐད་དུ་ཁོ་ཕུད་དང་ཧོ་ཁུ་ཞེས་པ། སྟོན་རྒྱབ་བམ་དགུན་དུས་སྐམ་པོར་གྱུར་པ་བསྲེགས་ཐལ་གོང་གི་ལག་ལེན་བཞིན་བགྱིས་པས་ཁུ་བ་དཀར་ལ་དྭངས་པ་རྒྱ་ཚྭའི་རོ་འདྲ་བ་ནུས་པ་རྣོ་ཞིང་འཇམ་ལ་དྲོད་སྟོབས་དང་ལྡན་པ་ཡིན། ལག་ལེན་འདི་ལྟར་བྱས་པའི་ཐར་ཚྭའི་ཞུན་མ། སྐམ་འཕྲལ་སྐམས་ཀྱང་ལོ་ཟླ་ཇི་ཙམ་སོང་ཡང་མ་བཏུས་པར་རླན་གཤེར་ཆེ་བས་རླན་ཅུང་ཟད་དང་འཕྲད་ན་ཡང་ཆུ་བཞིན་འཇོ་འགྲོ་བ་དང་། ལོ་མང་སོང་བ་དང་རླུང་ཡུན་རིང་ཕོག་ན་རོ་ནུས་ཡལ་འགྲོ་བས། པར་བུ་བཟང་པོ་རྣམས་སུ་བཅུག་ནས་ལག་ཚ་དམ་པ་གཅེས་སོ། གལ་ཏེ་ཞུན་དུ་བསྒྱུར་མ་ཐུབ་ཀྱང་ལྕུམ་སྡོང་དེ་དག་ཞབས་རྡོར་བའི་རྫ་མ་རླུང་བསིལ་ནང་དུ་ཚན་ཆེ་ལ་ཡུན་དུ་བསྲེགས་པའི་སྙིང་པོ་ཚ་ཞུན་མཛེ་ཚྭའི་དབྱིབས་འདྲ་བ་རྒྱ་ཚྭའི་རོ་དང་ལྡན་པ་གང་ཞིག་ཐལ་བའི་དབུས་སུ་ཆགས་པ་དེ་ཡང་གོང་གི་ཞུན་དང་ཁྱད་པར་མེད་པས་ནུས་པ་སོགས་འདྲའོ་ཞེས་པའོ། དེ་ད་མང་པོ་གསུངས་དེ་ན་མདོར་ན། ལྕུམ་སྡོང་བསྲེགས་ཡག་པའི་གི་དེ་ལ་ཡང་ཚྭ་དེ་ཆགས་རྒྱུ་ཡོད་གསུངས། དེ་རེད་འདུག། ད་ལྟ་འདི་ཁོ་རང་གྲོགས་ཡོང་པ་དེ་དག་རྫས་རེད་འདུག། ཁྲུས་རྫས། ཁོ་རང་ལག་ལེན་བྱེད་དེའི་ནང་ཁུ་བ་ནང་དུ་སོགས་བསྙབས་ཏེ་བྱས་ཏེ་ལག་པ་རྦད་དེ་དག་ནི་འཇམ་སོ་སོ་བྱས་ནས་སྣུམ་དེ་སོགས་དག་འགྲོ་ཉེན་དེ་འདྲ་བྱས། དེ་རེད་ཤག། མ་ཡུན་ནན་གི་ད་ལྟ་ཤང་ཀི་ལི་ལ་རྒྱུད་དུ་སོགས་ནས་དེ་དེ་འདྲ་ཅིག་ཕབ་ནས་དེ་བྱེད་དགོས་རེད། ང་ཚོ་གྲོ་ལ་ཐུག་པ་བཟོ་གི་རེད་བ། ད་ལྟ་ང་ཚོ་བོད་ཐུག་ཟེར་ཅིག་བཟོ་མི་འདུག་ནས། དེ་ནང་བཞིན་བཟོ་ས་རེད་ཟེར། ཐུག་པ་བཟོ་དུས་ཏིག་སི་ཏིག་སི་རྒྱག་དགོས་རེད་ཟེར། ད་ཐར་ཚྭ་དེ་ཆི་འདྲ་ཅིག་བཟོ་ཡ་ཡོད་རེད། དེ་ནས་དེ་ཅིག་བཟོ་དགོས་ཀྱི་འདུག་ཟེར། ད་དེ་འདི་འདྲའི་འདི་འདྲའི་ཅིག་བཟོ་དགོས་ཀྱི་རེད་ད་ཟེར་ཕར་བཤད་དེ་བྱས། དེ་ང་ཚོས་བཟོ་འདུག་གི་རེད། ཁྱེད་ཚོས་ཆི་བྱེད་ཀྱི་རེད་ཟེར་དུས་ང་ཚོས་ཐུག་པ་ལ་གྲོ་ལ་རྒྱབ་ཡ་རེད་ཟེར། དེ་ཁྱོད་ཚོའི་མིང་ག་རེ་ཟེར་ཟེར། དེ་ཁུ་ཟེར་ཟེར། དེ་ཁུ་འདྲ་ཅིག་ཐ་ཁུ་འདྲ་ཅིག་ད་ཐ་ཁུ་འདྲ་ཅིག་ཅིག་ཟེར་གི་བ་ཟེར། དེ་ཁུ་ཟེར་གི་རེད་ཟེར། དེ་ཡིན་ན་ད་ང་ཚོའི་རྟག་པར་བཟོ། མི་སེར་ཐམས་ཅད་ཀྱིས་དེ་བཟོ་ཉར་འདུག། ད་ཨ་ནི་གྲོ་ནང་ལ་ཏིག་སི་རྒྱབ་དེ་བྱས་ཏེ་དེ་ནི་ཐུག་པ་དེ་ཅིག་ད་ཚོ་སྲ་མཁྲེགས་ཆགས་ཡ་འདྲ་ཅིག་ཆི་འདྲ་འདྲ་ཅིག་ཡིན་ན་ཡིན་ཤི་ད། ད་ལྟ་ང་ཚོ་བོད་ཐུག་ཟེར་མོད་རེད་དམ། བོད་ཐུག་འདྲ་ཅིག་ཅིག་རྒྱག་དགོས་རེད་ཟེར་བ། ད་དེ་བོད་ཐུག་ངོ་མ་ཡིན་ཤོག་ན་ག་རེ་རྒྱག་དགོས་ན་ཅིག་ཁོ་རང་ཅིག་རྒྱག་དགོས་ཟེར། འོ་དེ་ཐར་ཚྭ་རེད་དེ་ཤག། འོ་ལགས་སོ། འོ་ད་སྐུ་ངལ་ཡག་པོ་ཅིག་བྱས་གནང་སོང་། འོ་ཡ་ག་རེ་བྱས་སོང་། འོ་ལགས་སོ། ད་མཚལ་ཚ་བཟོ་བའི་ལག་ལེན། དྲུག་པ་མཚལ་ཚའམ་ནི་དར་ཆུ་ཚ། བདུད་རྩི་དར་ཆུ་ཞིབ་ཀྱིས་བཟོ་ཚ་ནི། ཟེ་ཚྭ་བཟང་པོ་སྲང་གསུམ་ཤེལ་འདྲ་ལ། ཚ་ལ་བཟང་པོ་སྲང་གང་རྒྱ་མཚལ་ནི། དུར་མ་ཞོ་གང་དངུལ་ཆུ་བ་ཆུ་ཡིས། ཤིག་པ་ཞོ་གང་བཅས་པ་དཀྲུགས་ཤིང་བསྐོལ། ག་ལ་ཞོ་ཙམ་གྱུར་ནས་གྲང་བཅུག་པའི། ཞུན་ཆག་བདུད་རྩི་དར་ཆུ་འདི་ཡིན་ལ། རིན་ཆེན་དར་ཆུ་མཚལ་དང་མ་ནོར་གྱིས། ཞེས་པ་སྟེ། དྲུག་པ་ནི་མཚལ་ཚ་དང་དར་ཆུ་ཚ། བདུད་རྩི་དར་ཆུ་སོགས་དོན་གཅིག་མིང་གི་རྣམ་གྲངས་ཡིན་པའི་བཟོས་ཚ་སྟེ། བཟོ་ཐབས་ནི་ཟེ་ཚྭ་བཟང་པོ་ཤེལ་ཁམས་འདྲ་བ་སྲང་གསུམ་དང་། ཚ་ལ་བཟང་པོ་སྲང་གང་རྒྱ་མཚལ་དུར་མ་ཞེས་ཤིན་ཏུ་ཞིབ་པ། དོར་བ་ཞོ་གང་བ་ཆུ་ཞིག་པའི་དངུལ་ཆུ་ཞོ་གང་བཅས་པ་དཀྲུགས་ཤིང་བསྐོལ་ནས་ག་ལ་ཞོ་ཙམ་དུ་གྱུར་ནས་གྲང་དུ་བཅུག་པའི་ཚ་ཞུན་ཆགས་པ་ནི་མཚལ་ཚ་སྟེ། གཞན་ཡང་རིན་ཆེན་དར་ཆུ་ཞེས་པ་ནི་མཚལ་གྱི་མིང་གི་རྣམ་གྲངས་ཡིན་པས་དེ་དང་མ་ནོར་བ་གྱིས་སོ་ཞེས་པའོ། འཚོ་མཛད་དྲང་སྲོང་གྲུབ་པའམ་ཟུར་མཁར་མཉམ་ཉིད་རྡོ་རྗེས། རིན་ཆེན་དར་ཆུ་མཚལ་ཡིན་ལ་བདུད་རྩི་དར་ཆུ་མཚལ་ཚ་སྟེ་འདི་གཉིས་མིང་གི་མ་ནོར་བས་ཐོས་པའི་ནོར་གྱིས་ཕྱུག་པ་གྱིས་ཞེས་གསུངས་སོ། ད་འདིའི་ནང་ལ་ལག་ལེན་བྱེད་པའི་གི་སྐབས་སུ་ལ། དངུལ་ཆུ་དེ་སྟབས་བདེ་པོ་ཅིག་ཁྱོན་ནས་མ་རེད། གཅིག་ནི་དངུལ་ཆུ་དེ་ད་ཁ་ཁ་ལ་ཉོ་ནས་ཅིག་དེ་གཏོང་དགོས་ཀྱི་རེད། དེ་ད་དངུལ་ཆུ་དེང་སང་གོང་ཆུང་ཆུང་རེད་ཅེས་རེད། མི་ཉན་རྒྱུ་ཆེ་མི་འདུག་སྟེ། ད་ནི། དེ་ཁོ་དངུལ་ཆུ་དེ་དེའི་ནང་ལ་ཚ་དེའི་ནང་ལ་འདྲེས་ཐབས་མི་འདུག་དེ་ནི་གཅིག་བྱས། གཉིས་ནི། ད་ལག་ལེན་བྱེད་པའི་སྐབས་སུ་ཡང་དེ་སོགས་གཅིག་སྐུད་ལེན་རོགས་བྱེད་དེ་བྱས་འདུག་དུས་དངུལ་ཆུ་ཚ་པོ་དེ་ཡོང་གི་འདུག་དེའི་དུག་དེ་ལ་གཅིག་སྐྲག་དགོས་གི། དེ་བྱས་དུས་ད་དེ་སྔ་བཟོ་བའི་སྐབས་སུ་ལ་དེ་ནི་དངུལ་ཆུ་དེ་བཞག་བཞག་གི། ད་མཚལ་གྱི་ནང་ལ་དངུལ་ཆུ་གི་གྲུབ་ཆ་ནི་ཡོད་རེད། ད་ནི་དེ་མ་གཏོགས་དམིགས་བསལ་ད་ཡིན་གཅིག་མིན་གཅིག་དེ་ན་དངུལ་ཆུ་ཅིག་དགོས་པ་ན་ཅིག་ཆེན་པོ་མི་འདུག་བསམ་བསམ་འདྲ་ཅིག་རེད། གཙོ་ཆེ་བ་ད་འདྲེས་གི་བ་མ་རེད་ཁོ། དངུལ་ཆུ་དེ་དེའི་ནང་ལ་བསྡད་རྒྱག་རོགས་བྱེད་གི་བ་མ་རེད། ཁོ་རང་ནི་རྒྱུ་ཁ་ཁ་རེད་ཚར་དུས། ད་མུ་ཟི་འདྲ་ཅིག་ཡོད་ན་དྲོད་བཏང་དེ་ནི་ཕོམ་ཕོར་བཏང་དེ་བྱས་ན་ཁོ་འདྲེས་འགྲོ་གི་རེད་བ། དེ་མེད་དེ་བྱས་ཚར་དུས། ད་ན་དངུལ་ཆུ་བསྡད་ཐབས་མི་འདུག་འདྲེས་ཐབས་མི་འདུག་དེ་སྔ་ལས་དུས་དེ་དངུལ་ཆུ་དེ་བེད་སྤྱོད་བྱས་མེད། ད་དགོས་ཀྱི་མ་རེད་ཟེར་ན་བཤད་མ་ཤེས་དོ། དེ་ངེས་པར་དུ་དགོས་པའི་རྒྱུ་མཚན་ཆེན་པོ་མེད་མོད་ན་ཅིག་ད་དེ་ནི་དེ་གང་ལྟར་དེ་ནི་བྱེད་ཐབས་མེད་པ་དེ་འདྲ་ཅིག་རེད་ཤག་ནག་པོའི་ཚ་བཟོ་བའི་ལག་ལེན། བདུན་པ་ནག་པོའི་ཚ་ཡི་ཐབས་བསྟན་པ། མཚོ་ཚ་སྔོ་ལྡང་གྲུ་བཞི་ངར་བག་ཅན་མེར་བསྲེགས་ཚག་སྒྲ་དང་བཅས་ཡར་བ་དེ། སྲང་དོར་ཟེ་ཚྭ་བཟང་པོ་སྲང་གང་བསྲེ། རང་ནུབ་འཁྱོར་དུས་ནག་པོའི་ཚ་དེ་འགྲུབ་ཅེས་པ་སྟེ། བདུན་པ་ནག་པོའི་ཚ་ཡི་བཟོ་ཐབས་བསྟན་པ་ནི། བྱང་ནས་ཐོན་པའི་མཚོ་ཚ་སྔོ་ལ་དྭངས་པ་དབྱིབས་གྲུ་བཞི་ཅན་རོ་ལན་ཚ་ལ་མངར་བ་ཅུང་ཟད་ཡོད་པ་མེ་ལ་བསྲེགས་ན་ཚག་སྒྲ་དང་བཅས་འཕར་འགྲོ་བ་དེ། མེ་ལ་བསྲེགས་ན་ཚག་སྒྲ་དང་བཅས་འཕར་འགྲོ་བ་དེ་སྤྱིར་བཏང་ཚ་དེ་སོགས་ཀྱི་ཁྱད་ཆོས་རེད་འདུག་ད་ང་ཚོའི་ལན་ཚ་གི་ ལན་ཚྭ་དང་བྱང་ཚྭ་དང་སོགས་ཚང་མ། བསྲེ་ཚྭ་བཟང་པོ་སྲང་གང་བསྲེས་ཏེ་རང་ནུབ་ཀྱི་ཆུར་བསྡུས་ནས། ཚྭ་རྒྱུན་ཆགས་སུ་བཅུག་པ་དེ་ནག་རྒོད་ཚྭ་འགྲུབ་པ་ཡིན་ནོ་ཞེས་སོ། དེ་ནས་དེ་ནག་རྒོད་ཚྭ་བཟོ་ཐབས་ད་ཁ་ཤས་ཀྱིས་བསྲེ་ཚྭ་དེ་ནག་རྒོད་ཚྭ་ཡིན་གསུངས་བཞག་པ་དེ་འདྲ་འདུག་ད་བསྲེ་ཚྭ་དག་འདོན་པའི་ལག་ལེན། བརྒྱད་པ་བསྲེ་ཚྭ་རང་བྱུང་ཡིན་པ་ལ་བཟོས་པ་མེད་ཀྱང་དྭངས་སྙིགས་འབྱེད་པའི་ཐབས། བྲག་གམ་ལོ་མང་འདས་པའི་ཁང་མང་སོགས་མ་ངེས་ལས་བྱུང་འཁྱག་པ་ལྟར་ཆགས་རབ། བྱ་སྤུ་ལྟར་ཆགས་འབྲིང་ལ་སྣུམ་འབོ་ལེ་སར་ཆགས་ཐ་མ་གང་ཡང་མེར་འཕྲད་ཚེ་ཚ་ཚ་འཁོར་འབར་སྐྱེ་ལ་རོ་ཚ་བར་ས་ལྷད་གཞན་དང་མ་འདྲེས་ཇི་སྙེད་བསྡུས། རང་ལས་བརྒྱད་འགྱུར་ཆུར་བཏབ་འཁོར་ཙམ་བསྲུས། ཞག་གཅིག་གྲང་དུ་བཅུག་ལ་ནངས་པར་བསྲེགས། སྲེག་མར་བྲོ་བ་འདུག་ན་སླར་ཡང་སླར་ཆུ་བསྣན། སྔ་མ་ལྟར་བསྲེགས། སྔོ་གྲོང་ཆུ་མདོག་ལས་ས་ཁུ་མ་སོང་བྱས་ཀྱང་རྒྱུ་ཡི་ཆེད་ལས། དཀར་དང་སེར་པོ་ཡོང་སྲིད་སྲེག་མེད་ཀྱིས། སྲེག་མ་ལུས་པའི་རྙོག་ན་ཆུ་གྲང་ཤར། དབྱེ་མི་ཐུབ་དེར་ཤུགས་མཐར་བྱ་བར་མེད། ཁུ་བ་དྲོན་མོ་ཐེག་གཅིག་བླུགས་པའམ། འོ་ཤང་ཆང་བསྲེས་བླུགས་ནས་སྙིགས་ཧྲོར་དོར། བསྡུས་ལ་དར་བ་ཙམ་ནས་འགོར་བའི་སར། ཞག་ལ་བཞག་པ་ནང་དུ་ཆབ་རོམ་མམ། རྒྱ་ཁབ་ལྟར་ཆགས་བླངས་ལ་ཁུ་བ་དེ་ཅུང་ཟད་བསྐོལ་བ་ཡང་བཞག་སྔར་ལྟར་ཆགས། རྒྱུ་ངན་ཁབ་ལྟར་མི་ཆགས་ཆུ་དེ་ནི་ཞོ་ཙམ་བར་དུ་བསྡུས། ཞོ་ཙམ་བར་བསྡུས་ཐེག་གཅིག་རྡོ་གྲང་སྟེང་བླུགས་པ་ཞོ་ལྟར་ཆགས་ནས་སྔར་ལྟར་གྲང་། རྒྱུ་ཡི་ཁྱད་པར་རབ་འབྲིང་ཐ་མ་སྟེ། དཀར་པོ་ཁབ་འདྲ་རབ་ཡིན་ཁམ་པ་ནི། ཆུ་ཆེ་འདྲ་བ་འབྲིང་ལ་ཡུ་ཚིག་གི་རྩམ་པ་འདྲ་བ་ཐ་མ་གང་ཡང་རུང་། ཁེམ་བུས་བླངས་ལ་ཉི་མར་སྐམ་དུ་གཞུག་ཅེས་པ་སྟེ། བསྲེ་ཚྭ་དེ་ཉི་མའི་དྲོད་ཚ་གི་ཁོ་འཇུ་ཐུབ་མི་འདུག་རྒྱུ་མཚན་ནི་སྣུམ་དང་འདྲ་པོ་འདྲ་ཅིག་རེད་དེ། དྲོད་ཀྱིས་འཇུ་གི་འདུག་དེ་ཡང་ཉི་མའི་དྲོད་ཙམ་གྱིས་ནི་འཇུ་གི་མི་འདུག་སྐམ་ཆོག་གི། ད་དེ་གི་ཚ་ཚད་དེ་འཇུ་ཚད་དེ་ག་རེ་ས་ཡིན་ཤོག་ལབ་ན་ཁོ་རང་དེ་ལ་སླེབས་དུས་དེ་ནི་མར་ཁུ་ནང་བཞིན་ཤོར་འགྲོ་གི་འདུག་ག་བརྒྱད་པ། བསྲེ་ཚྭ་ནི་རྫུན་མ་མེད་ཅིང་རང་བྱུང་ཡིན་པ། ངོས་འཛིན་སོགས་གོང་གི་རང་བྱུང་བསྲེ་ཚྭའི་སྐབས་སུ་བསྟན་ཟིན་ན་ཡང་། དེ་ཉིད་ལག་ལེན་ལ་བརྟེན་ནས་དྭངས་སྙིགས་འབྱེད་པའམ། དག་པར་འདོན་དགོས་པས། དེའི་ཐབས་ནི། བྲག་གི་སོབ་སམ། ལོ་མང་འདས་པའི་ཁང་རྙིང་གི་གྱང་མང་སོགས་མ་ངེས་པ་ལས་འབྱུང་བ་འཁྱག་པ་ལྟར་ཆགས་པ་རབ་དང་བྱ་སྤུ་ལྟར་ཆགས་པ་འབྲིང་། ས་དང་འདྲེས་པ་སྣུམ་འབོ་ལེ་ཆགས་པ་ཐ་མ་བཅས་གང་ཡང་སོ་མེར་འཕྲད་ཚེ་ཚ་ཚ་འཕྲོ་ཞིང་འཁོར་ལ་འབར་བ། ལྕེ་ལ་མྱངས་ན་རོ། མངར་ལ་ཚ་བ། དེ་དག་བསྲེ་ཚྭ་ཡོད་པའི་གི་ས་བཅད་དེ་མེའི་སྒང་ལ་བཏབ་དུས། ཁྲ་ཚུབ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 ་བྱེད་ཐུབ་ན་ད་དེའི་ས་ནང་ན་བསྲེ་ཚྭ་ཡོད་པའི་རྟགས་མཚན། ལྷད་གཞན་མང་པོ། ས་ལྷད་གཞན་མང་པོ་དང་མ་འདྲེས་པ་ཇི་སྙེད་བསྡུས་ཏེ་རང་ལས་བརྒྱད་འགྱུར་གྱི་ཆུར་བཏབ་ནས་འཁོར་ཙམ་བསྲུས། ཞག་གཅིག་གྲང་དུ་བཅུག་ནངས་པར་བསྲེ་ཚྭ་ཆུ་ཡི་ཁར་འཁྱག་གསུམ་ལྟར་ཆགས་པ་བླངས་ལ་ཁུ་བ་བསྲེགས། སྲེག་མར་བསྲེ་ཚྭའི་བྲོ་བ་འདུག་ན་སླར་ཡང་ཆུ་བསྣན་ནས་སྔ་མ་ལྟར་བསྐོལ་ལ་བསྲེགས་པས། སྔོ་ལ་གྲུང་པའི་ཆུ་མདོག་ལས་ས་ཁུ་མ་སོང་བར་བྱ། འོན་ཀྱང་རྒྱུ་ཡི་ཁྱད་པར་ལས་ཁ་དོག་དཀར་པོ། དང་སེར་པོ་ཅི་ཡང་འབྱུང་སྲིད་པས་སྐྱོན་མེད་ཅིང་། ས་ཡི་སྲེག་མ་མེད་པ་གཅེས་སོ། གལ་ཏེ་སྲེག་མ་ལུས་པའི་ཆུ་རྙོག་ན་ཆུ་གྲང་གིས་བཤལ། དེ་ལས་དབྱེ་མི་ཐུབ་པ་དེར་ཤུགས་ཐལ་བྱ་བར་མ་ཞེས་ཤུག་པ་མེ་ལ་བུས་པའི་ཐལ་བ་དཀར་པོའི་ཁུ་བ་དྲོན་མོ་ཐིགས་གཅིག་བླུགས་པའམ་ཡང་ན་འོ་ཤང་དང་། འོ་ཤང་དེ་ད་འོ་མ་མར་བཏོན་ཚར་བའི་གི་དེའི་འོ་ཤང་། ཆང་དང་བསྲེས་པ་བླུགས་ནས་སྙིགས་ཧྲོལ་ཆེར་དོར་བསྐོལ་ནས་བསྡུས་ལ་གར་སླ་དར་བ་ཙམ་གྱུར་ནས་འགོར་བའི་སར་ཞེས་དབེན་པའི་གནས་སུ་བཞག་ལ། དབེན་པའི་གནས་ཟེར་དེ་མིན་དབེན་གནས་ང་ཚོ་ཅིག་མཚམས་སྒྲུབ་བསྙེན་གནས་བྱེད་ས་དེ་འདྲ་བྱེད་མ་རེད་དེ། ད་མི་གི་ཕར་འགྲོ་ཚུར་འགྲོ་བྱེད་ས་མ་ཡིན་པ་རྡོ་ལོག་རྒྱབ་མི་འགྲོ། ཁ་ཁུ་སིམ་ས་དེ་འདྲ་ལ་བཞག་ཡོད་གོ་ཟེར། ད་ག་ས་བཞག་ཡོད་དེ་ཡང་བཤོས་ཡ་ས་ལ་བཤོས་མི་ཆོག་པའི་ཐབས་ཤེས་རེད་བ། འགོར་བའི་སར་བཞག་སོང་བ། གནས་སུ་བཞག་ལ་བཞག་པའི་ནང་དུ་ཆབ་རོམ་མམ་རྒྱ་ཁབ་ལྟར་ཆགས་པ་བླངས་ལ་ཁུ་བ་དེ་ཉིད་ཅུང་ཟད་བསྐོལ་བ་དེ་ཡང་བཞག་ནས་སྔར་ལྟར་ཆགས་པ་རྣམས་ལེན། རྒྱུ་ངན་པ་རྣམས་ཁབ་ལྟར་མི་ཆགས་ཀྱང་ཆུ་དེ་ཞོ་ཙམ་བར་དུ་བསྡུས་ནས་ཐིགས་པ་གཅིག་རྡོ་གྲང་སྟེང་དུ་བླུགས་པས་ཞོ་ལྟར་ཆགས་ནས་སྔར་ལྟར་གྲང་དུ་བཅུག་རྒྱུ་ཡི་ཁྱད་པར་ནི། དཀར་པོ་ཤེལ་ཁམས་འདྲ་བ་རབ་ཡིན་ལ་ཁམ་པ་ཆུ་ཆེན་འདྲ་བ་འབྲིང་དང་ཡུ་ཚིགས་ཀྱི་རྩམ་པ་འདྲ་བ་ནི་ཐ་མ་བཅས་གང་ཡང་རུང་བ་མཁན་པོས་བླངས་ལ་ཉི་མར་སྐམ་དུ་བཅུག་པར་བྱའོ་ཞེས་པའོ། བིག་པན་རྫུན་མ་བཟོ་བའི་ལག་ལེན། ད་འདི་ཡང་ཚབ་བཟོ་རེད་འདུག་བིག་པན་ངོ་མ་མ་རྙེད་ན་རྫུན་མ་བཟོ་བའི་ལག་ལེན། དགོས་པ་བིག་པན་ཚྭའམ་སག་རམ་རྩི། སག་རྩི་ནི་ལ་ཐོག་ཁྲ་སྐྱུར་མོའི་ཚྭ། རྣམ་གྲངས་མན་ངག་དོན་གྱི་ངོ་བོ་འདི། བཟོ་ཐབས་རྒྱ་ཚྭ་སྲང་གང་ཤེལ་མཚོར་ནི། ཞོ་5་ཚྭ་ལ་ཞོ་གང་ཟངས་བཟང་པོ་རྒྱུག་མ་ཞིབ་བརྡར་ཕྱེ་མ་སྲང་གང་བསྲེས། ཆང་བཟང་དར་བ་མཉམ་པར་རང་ནུབ་བྲན། བསྲེས་ལ་དཀར་ཡོལ་ནང་དུ་ཞག་གསུམ་བསྙལ། ཀྲི་ཡང་ཀུ་ཡི་སྔོ་རློན་ཁ་ཁེབས་བྱ། གསེར་སྐམ་ལྟ་བཞིན་སྙིགས་མ་མ་ཞུ་ན་རླན་ཕབ། དཀྲུག་སྐམ། རླན་ཕབ་དཀྲུག་བསྙལ་སྐམ་པ་ཡང་བསྐྱར་བས་མཐིང་སྔོན་ཚྭ་མཚོར་གཡའ་རོ་ལྡན་པ་འབྱུང་། ཞེས་པ་སྟེ་དགོས་པ་བིག་པན་ཚྭ་དང་སག་རམ་རྩི། སག་རྩི་ནི་ལ་ཐོག་ཁྲ་སྐྱུར་མོའི་ཚྭ་བཅས་མིང་གི་རྣམ་གྲངས་ལྔ་དོན་གཅིག་པ། ངོ་བོ་མཚོ་སྔོན་གྱི་རིགས། མཚོ་སྔོན་གྱི་འདྲ་ཚབ་བཟོ་ཐབས་ནི། མཚོ་སྔོན་ཁོ་རང་ད་རེས་གོང་ནས་སོང་ཚར་བ་བཅས་རང་བྱུང་གི་དེ། ད་དེའི་འདྲ་ཚབ་བཟོ་ཐབས། རྒྱ་ཚྭ་སྲང་གང་དང་། ད་དེ་ལ་རྒྱ་ཚྭ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་འདུག་ཟངས་རྒྱ་ཚྭ་དེ་གི་ཟངས་དེ་ལམ་སང་ལྗང་ཁུ་ལ་འགྱུར་འགྲོ་གི་འདུག་བ། དེ་ནས་ཞོ་དེ་དེ་སོགས་ཀྱི་དར་བ་དེ་སོགས་ཀྱི་ག་ལེ་ག་ལེ་བཅོ་གི་འདུག་ཤེལ་མཚོར་ཞེས་དར་མཚོར་ཞོ་5། ཚྭ་ལ་ཞོ་གང་ཟངས་རྒྱུག་མ་ཞེས་སྤུས་ལེགས་པ། ཚོང་དུ་རྒྱུག་པའི་ཟངས་བཟང་པོ། བསྲེག་བརྡར་གྱིས་བརྡར་ནས་ཞིབ་པར་གཏོར་བའི་ཕྱེ་མ་སྲང་གང་བཅས་བསྲེགས་ལ་ཆང་བཟང་པོ་དང་དར་བ་མཉམ་པར་བསྲེས་པ་རང་ནུབ་ཀྱིས་བྲན་ནས་བསྲེས་ལ་དྲོད་དང་ལྡན་པ་དཀར་ཡོལ་ནང་དུ་བླུགས་ནས་ཞག་གསུམ་རིང་བསྙལ། ད་འདི་གང་ལྟར་ཟངས་དེ་གཡའ་ལྗང་ཁུ་དེ་ལ་བསྒྱུར་བཞུགས་དགོས་རེད། ཟངས་ཕྱེ་མ་དེ་ག་ཚད་ཞིབ་ན་དེ་ཚད་ཡག་གི་འདུག་ཡག་གི་རྩ་བ་དེ་ག་རེ་ཟེར་ན་མགྱོགས་གི་འདུག་ཁོ་ད་ཞོ་ཟེར་དགོས་ན་འདྲ། ད་རྒྱ་སྐད་ཀྱི་དེ་ཡང་ཧྭ་ཐོང་ཟེར་གི་འདུག་ག་ཨ་ནི་ཡང་ཧྭ་བྱས་བཞུགས་དགོས་རེད། ཀྲི་ཡང་ཀུ་ཡི་སྔོ་རློན་གྱི་ཁ་ཁེབས་བརྒྱབ་སྟེ་བསིལ་སར་བསྐམས་ནས། ད་ཀྲི་ཡང་ཀུ་ཡི་སྔོ་རློན་གྱི་ཁ་ཁེབས་རྒྱག་དགོས་པའི་རྒྱུ་མཚན་དེ། ད་ནི་གསལ་པོ་ཧ་གོ་མ་སོང་། ད་ནི་སྔོན་མ་ང་ཚོས་བཟོས་བལྟས་བྱས་དུས་ནམ་ཚ་དགུན་ཁ་རེད། ཀྲི་ཡང་ཀུ་ཆེ་རྙེད་མ་སོང་། ཀྲི་ཡང་ཀུ་ག་སྐབས་ཀྱི་རྙེད་མ་སོང་། དེ་འདྲ་ཅིག་ཉར་བཞག་ལ་དེ། བིག་པན་རྫུན་མ་ནི་བཟོ་ཐུབ་གི། དེ་ནས་རྗེས་མ་ ཁོ་ཚོ་ཕར་ཕྱིན་དེ་བྱས་དགེ་རྒན་ལ་བཀའ་འདྲི་ཞུ་དེ་བྱས་དུས་ད་ཀྲི་ཡང་ཀུ་ནི་ངེས་པར་དུ་དགོས་ཀྱི་རེད་གསུངས་འདུག་ག་རེ་རེད་ན་དེ་མཆིན་པ་ལ་མི་གནོད་པ་ཆེད་དུ་རེད་གསུངས་འདུག་ཟེར། ཨ་ནི་ཀྲི་ཡང་ཀུ་གི་མཆིན་པའི་ཚད་པ་ཟེར་གསུངས་དུས་འདྲ་ཆགས་པོ་འདྲ་ཅིག་རེད། དེ་ཡིན་ན་མཆིན་པ་ལ་གནོད་མི་གནོད་ཟེར། ད་ད་གིན་གི་ནུ་ལ་ཐོག་ཁྲ་རང་བྱུང་ཡིན་ན་འདྲ། འདི་བཟོས་མ་ཡིན་ན་འདྲ། ཁོང་སྨན་ལ་ཁྱོན་ནས་གཏོང་མི་རུང་བ་སྨན་ཅིག་རེད་བ། ཨ་ནི་ཡང་མཆིན་པ་དང་འབྲེལ་བ་ཆེན་པོ་མེད་པ་འདྲ་ཅིག་འདྲ་ཅིག་ཆགས་གི། དེ་བྱས་དུས་དེ་ཡང་རྒྱུ་མཚན་དེ་ཅིག་འདྲེ་དང་འདྲ་ཏིག་ཞིག་ཤོར་སོང་། དེ་ནས་ད་དབྱར་ཁ་ཡིན་ན་ནི་ཀྲི་ཡང་ཀུ་སྔོ་རློན་ཁ་ཁ་བརྒྱབ་ཆོག་རྒྱུ་རེད། ད་ང་ཚོ་དེ་ལག་ལེན་འདི་ཚོ་བྱེད་པའི་སྐབས་སུ་ལ་དེ་རེད་འདུག་འོ་ཐུག་པའི་ཐབས་ཤེས་ཟེར་དགོས་མ་ནས། རྒྱུ་མཚན་དེ་ཅི་ཡིན་མ་ཤེས་ན། དེ་ག་འདྲའི་གསུངས་འདུག་ན་དེ་འདྲའི་བྱེད་ཤོད་ཀྱི་ཡིན་ན། དེ་ནི་ཉེས་པ་མེད་པ་རེད། རེད་བ། ད་དེའི་གི་རྒྱུ་མཚན་དེ་ག་རེ་ཡིན། ཡག་པོ་ཅིག་ཧ་གོ་ན། ད་རེས་དེ་ལ་དེ་ནི་འབྲས་བུ་དེ་ཅི་འདྲའི་ཐོན་དགོས་གོ་ན། དེ་ཐོན་ཐབས་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་བྱེད་དུས་ད་ཀྲི་ཡང་ཀུའི་སྔོ་རློན་ཁ་ཁེབས་རྒྱག་དགོས་པའི་རྒྱུ་མཚན་དེ་ཅི་མ་ཤེས་ན། འོ་ཀྲི་ཡང་ཀུ་རློན་པ་ཁ་ཁེབས་རྒྱབ་ཞུ་རྒྱུ་ཡིན་ནི་དེ་ནི་ཉེས་པ་ཆེ་མི་འདུག་འོ་དེ་མ་བརྒྱབ་ན་དེ་ཐོན། ད་ལྟ་ཟང་ཐར་མི་ཤེས། དེ་ནི་ལ་ཐོག་ཁྲ་རྫུན་མ་དེ་གྲུབ་ནི་གྲུབ་དགོས། སྐམ་ནས་བལྟས་པས་ཟངས་ཀྱི་སྙིགས་མ་མ་ཞུ་ན་སླར་ཡང་རླན་ཕབ་ཅིང་དཀྲུགས་ལ་བསྙལ་ནས་སྐམ་པ་ཡང་ཡང་བསྐྱར་བས་ཁ་དོག་མཐིང་སྔོན་ཚྭ་དང་མཚུར་གྱི་རོ་ལ་ཟངས་ཀྱི་གཡའ་དྲི་ལྡན་པ་འབྱུང་ངོ་ཞེས་པའོ། ཟངས་ཀྱི་གཡའ་དྲི་ལྡན་པ་ལོས་འབྱུང་། ཁོ་རང་ནི་ཟངས་ཀྱི་གཡའ་རྐྱང་རྐྱང་རེད། ད་འདི་ཡང་རྒྱ་ཚྭ་དེ་མེད་ན། དར་བ་གི་བྱེད་དུས་དེ་དུས་ཚོད་མགྱོགས་པོ་ཅིག་གྲུབ་ཐུབ་ཀྱི་མི་འདུག་རྒྱ་ཚྭ་དེ་མགྱོགས་ཀྱི་འདུག་རྒྱ་ཚྭ་དེ་དེ་ནི་ཟངས་ར་ལ་བྱུག་གི་བྱུག་གི་ཉི་མ་ནང་ན་ཏིག་ཙི་བཞག་རྗེས་ལམ་སང་སྔོ་ལྗང་ས་ལེ་བྱུག་འགྲོ་རོ། ངས་རྒྱ་ཚྭ་ཟེར་སོ་རྒྱ་ཚྭ་ཟེར། ཨོ་རྒྱ་ཚྭ། ཡང་རྒྱ་ཚྭ་ལ་དེ་འདྲ་ཡོད་མ་རེད།